ད་ང་ཚོ་འདི་ཆ་སྙོམས་སྒོར་མི་ཚང་རེ་ཡ་ཆ་སྙོམས་སྒོར་དགོས་ན་བྱེད་དགོས་རེད་པས། ག་འདྲས་ཁྱེད་རང་ཚོ་བསམ་འཆར་ཡོད་པས། ཁྱེད་རང་ཚང་འདི་གང་དཀྱིལ་ལ་བརྩི་ནས་བསྡད་ཆོག་འདི་འདྲ་ཡོད་མ་རེད། ཡོད་མ་རེད། ད་འདི་ཁྱེད་རང་ཚོའི་དཀྱིལ་ལ་འདི་ཡོད་པས། མི་ཚང་ནང་ཁུལ་ཡ། ད་རིང་ས་ཡོམ་ཁྲོད་ཡ་འདི་ནད་པ་ཤུགས་ཆེ་བསྡད་ཆོག་འདི་འདྲ་ཡོད་པས། ང་ཚོའི་གི་རྐང་པ་དུ་སྨན་ཁང་ལས་ཆོག་འདི་འདྲ་ཡོད་མ་རེད། སྨན་ཁང་ལ་ཡོད་དེ་ནི་ཨ་ཅག་ཁྱེད་ད་ལྟ་མེད་དམ་ཅི། ཡོད་ལ་བྱམས་པ་མེད་དམ་སྨན་ཁང་དེ་འདྲ། དེ་ནས་ཞིག་དང་བྱམས་པ་ཡོད། ད་ལས་3000ཅིག་ཨ་ལས་ལམ་སང་མ་དེ་ཨ། ཁྱེད་སྒུག་བཞུགས་ཤིག་ངས་དངུལ་ལྟ་གི་ལྟ་གི་བྱས་ངོ་། ཁོ་རང་ཡི་སྨན་ཁང་ལ་ཡོད་རེད་པ། གཉིས་ལ། བསོད་ནམས་ཀྱི་ནོར་མི་ཤེས། 5000ཡོད། གཅིག་རེད། སྨན་ཁང་ཟེར་མེད་ད། ད་ག་རེད་ལགས་སོ། ནད་པ་ཡོད་ཀྱོག་དེ་གང་མང་ཙམ་མང་ཙམ་སྤྲད་ན་བསམ་འཆར་མེད་པ། མེད་པ། ང་ཚོ་གང་ག་ལོག་ད་རེད་པ། ཅིག་གང་གས་རོགས་པ་ཧ་རུ་བ་རུ་བྱེད་པ་རེད་པ། ཨ་ལས་དེ་གང་གཙོ་ང་ཚོའི་སེམས་ཁྱེད་རང་ཞིག་ངོ་། ང་ཚོ་འོ་ན་ད་ཐེམ་པ་གཞན་པ་དེ་གང་བང་ཞིག་སྒྲིག་ད་སོ། ཅིག་དེ་ཅིག་ལྟ་རོགས་གནང་། ཐེ་པའི་དེ་ནས་ཅིག་སྒྲིག་ཅིག་དེ་ནས་སྒྲིག་རོགས། སོ་དེ་ནས་ཅིག་སྒྲིག་རོགས། སོ་ཧི་ནས་སྒྲིག་རོགས། རེད་རེད་རེད། འདུག་སེ་བང་གོ་སྒྲིག་ད་འདུག་སེ་ཁར་ཐུག་ག་ར། ང་ནི་ནུག་སེ་རེད། འདུག་སེ་སྒྲིག་རེད། ང་ནི་སྒྲིག་ལས་ཤོག་སྟེ། རེད་རེད་རེད། ཐ་ཁང་སྒྲིག་ལས་ཤོག་སྟེ་ང་ནི། ད་འུ་ཚོ་ནང་ལ་མ་རུ་ཞིག་ནང་དེ། 2000ཡོད། རུ་ལང་ནང་དེ་དེ། བསྡད་ཤོག་ང་ཚོ་དངུལ་བྱུང་རྒྱུ་རྒྱ་ཆ་ལས་བསྡད་ཤོག་སོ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 ་ཡོང་བ། འདི་རོགས་མི་ཐུབ་ར། ང་ཚོ་ཨོ་དེ་ཐེམ་པ་14ཡོད་རེད་ཟེར་བ། ཨོ་དེ་དེ་ག་ལས་དང་པོ་རེད་དང་པོ། ལ་ལ་ལ་ལ། ལས་མ་འགྲོ་ཨ། རྒྱལ་སྤྱོད་ཨ། འདི་བཞིན་དང་། ཁྱིམ་ཚང་གཉིས། ཁྱིམ་ཚང་གཉིས་རེད། ལས་བྱེད་ཤུགས་ཤིག་ ཁྱིམ་ཚང་ད་ག་ཚད་བྱུང་སོང་། ཨ་ལས་15块给我 ཨ། མི་འདུག་འདུག་ཁ་པར་15块给 མི་འདུག་མི་འདུག་ལེགས་སུ་གོ་ཨ། བསོད་ནམས་ནི་ད་ལྟ་སྒོར་མོ་3000་མ་ཚིག་གི་འགྲོ་གི་ནད་པ་དེ་མ་ཚིག་གི་སྐད་ཅིག་ཡང་འགྲོ་གི་རེད། འདི་འདྲ་རེད། ང་ནད་གཡོག་ནད་པ་ཅིག་ལ་བྱས། ཁྱིམ་ཚང་།